རྣམ་པ་ཚོ་ཚང་མ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངེད་ཀྱིས་ཡིག་གཟུགས་བསྒྱུར་མ་ཐུབ་ཡ་གི་ཡུ་ནི་ཀོཌ་མ་ཡིན་པའི་སོང་ཙང་། ད་ཡིག་གཟུགས་བསྒྱུར་མ་ཐུབ་ཡ་གི་དཀའ་ངལ་ཞིག་འཕྲད་ཡོད་རེད། ཡིག་གཟུགས་བསྒྱུར་དུས་ཙམ་པ་ལ་ཡིག་གཟུགས་ཚང་མ་འཐོར་འགྲོ་གི་ཡོད་རེད། དཔེར་ན་ད་ལྟ་འདི་འདྲ་བོ་ཕའིལ་ཅིག་ལ་གཟིགས་པ་ཡིན་ན། ད་ལྟ་འདི་ཕའིལ་འདི་ཡིག་གཟུགས་འདི་ག་རེ་རེད་ལབ་ན། TCIC གཡུ་མཚོ་རེད། དེ་འདུག་བ། TCIC གཡུ་མཚོ་རེད། ད་འདི་ངེད་ཀྱི་བོད་ཡིག་Control A Select All བྱས་རེད་བ། ད་ངེད་ཀྱི་ཡིག་གཟུགས་དཔེར་ན་དེ་སྨོན་ལམ་ཡུ་ནི་དབུ་ཆེན་གཉིས་པ་འདུག་བ། དེ་ལ་བཞག་དུས་ཙམ་པ་ལ་ཡིག་གཟུགས་འདི་འདྲ་ཆགས་འགྲོ་གི་ཡོད་རེད་ད། ད་ཡིག་གཟུགས་གཅིག་མ་གཏོགས་ང་བེད་སྤྱོད་གཞན་པ་བཏང་ཐུབ་ཀྱི་ཡོད་མ་རེད། ཡིག་གཟུགས་གཞན་པ་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། སོང་ཙང་དེ་འདྲའི་དཀའ་ངལ་འཕྲད་དུས་སྐབས་སུ་ང་ཚོ་དཀའ་ངལ་དེ་ག་འདྲ་སེལ་དགོས་རེད། ཨ་ནི་འདི་གཅིག་གཤམ་ལ་གཟིགས་རོགས་གནང་། དཀའ་ངལ་དེ་སེལ་ཡ་ལ་ཡ་ང་ཚོ་ག་རེ་བྱེད་དགོས་ལབ་ན། སོཕ་ཝེར་གཅིག་ཨིན་སི་ཊོལ་བྱེད་དགོས་ཀྱི་ཡོད་རེད། སོང་ཙང་སོཕ་ཝེར་དེ་ཨིན་སི་ཊོལ་ག་པར་ནས་བྱེད་དགོས་རེད། ང་ཚོ་དང་པོ་དྲ་རྒྱ་ལ་མཐུད་བྱས་དྲ་ལམ་གཅིག་ལ་འགྲོ་དགོས། དེ་ག་རེ་ལབ་ན། www.yalaso སོ་ལ་ཨོ་གཉིས་ཡོད་རེད་ལོ། འདི་ལ་ཌོཊ་བྱས་com། yalaso.com ལ་འགྲོ་དགོས་རེད། yalaso.com ལ་ཕྱིན་བྱས་འདི་གཟིགས་དུས་ཙམ་པ་ལ་ཡང་འདི་ལ་ཡང་རྒྱ་ཡིག་བོད་ཡིག་བྱས་དབྱིན་ཡིག་གསུམ་ཡོད་རེད། སོ་སོ་ག་རེ་འཚམས་པ་འདུག་འོ་འདི་སོ་སོ་གཟིགས་ཡ་བྱས་ར། ཨ་ནི་དབྱིན་ཇི་ལ་གཟིགས་པ་ཡིན་ན་ད་མང་ང་ཤེས་ཀྱི་ར། སོང་ཙང་ངས་དབྱིན་ཇི་ལ་འགྲོ་ཡི་ར། དེ་ནས་ང་ཚོ་གི་འདི་ལ་ཡང་Tibetan Unicode Font དང་Online Tibetan Dictionary, Universal Tibetan Font Converter ལབ་ཡ་ཞིག་འདུག་དེ་ནས་Tibetan Wylie Keyboard for Windows ལབ་ཡ་ཞིག་འདུག་འདི་བཞི་འདུག་འདི་བཞིའི་ནང་ལོགས་ནས་ང་ཚོ་ག་རེ་བྱེད་དགོས་ལབ་ན། ད་ལྟ་ང་ཚོ་ཡི་དཀའ་ངལ་སེལ་ཡ་ལ་ཡང་Universal Tibetan Font Converter ལབ་ཡ་འདི་ཌའུན་ལོཌ་བྱེད་དགོས་ཀྱི་རེད། དེ་ནས་མར་ཌའུན་ལོཌ་བྱེད་དགོས། ད་དེ་མོ་ང་ཚོ་ག་རེ་བྱེད་དགོས་རེད། འདི་ལ་གཅིག་ཞུས། ནང་ལོགས་ཕྱིན་རེད་བ། འདི་ཕྱིན་ཚར་བའི་གཞུག་གུ་འདི་ལ་ཡང་ཡིག་གཟུགས་ག་རེ་ལ་སཔོར་ཊི་བྱེད་དགོས་རེད། ཡིག་གཟུགས་དཔེ་མང་པོ་སཔོར་ཊི་བྱེད་དེ། Sampoerna 1.0 Sama ལབ་ཡ་ཞིག་འདུག་དེ་ནས་ཡིག་གཟུགས་མང་པོ་ཞིག་འདུག་ད་ལྟ་ང་ཚོ་ག་རེ་ལབ་ན་TCIC བོད་ཡིག་འདི་དཀའ་ངལ་འཕྲད་བསྡད་ཡོད་རེད། སོང་ཙང་འདི་ཡང་སཔོར་ཊི་བྱེད་ཀྱི་འདུག་སོང་ཙང་འདི་སཔོར་ཊི་བྱེད་ཚར་བྱེད་དགོས་རེད། འདི་བྱེད་དུས་ཙམ་པ་ལ་ད་ང་ཚོ་ག་རེ་བྱེད་དགོས་ལབ་ན། འདི་དེ་ནས་མར་ཌའུན་ལོཌ་བྱེད་དགོས་ཏེ། You may download standalone version of UTFC by click here and install UTFC on your local machine ལབ་ཡོད་དོ། སོང་ཙང་འདི་ཀླིག་ཅིག་བྱེད་དགོས་གོ། འདི་ལ་ཅིག་ཞུས་རོ། འདི་ལ་ཅིག་ཞུས་དུས་ཙམ་པ་ང་ཚོ་འདི་ཌའུན་ལོཌ་བྱེད་ཡ་འགོ་བཙུགས། ད་འདི་ཌའུན་ལོཌ་བྱས་འདི་ཚང་མ་ཕི་རི་རེད་ད། Free of cost རེད། པེ་ས་དངུལ་ག་སྐུ་ཞིག་སྤྲད་དགོས་མ་རེད། ཚང་མ་རིན་མེད་ཐོག་ནས་རེད། སོང་ཙང་འདི་ཌའུན་ལོཌ་བྱེད་དགོས་རེད། འདི་ཕབ་ལེན་བྱས་ཚར་བའི་གཞུག་གུ་འདི་ལ་ཡ། ཨ་ནི་ང་ཚོ་སོ་སོ་གློག་ཀླད་ག་པར་བླུག་གི་ཡིན། འདི་ལ་ཡང་ང་ཚོ་གི་འདི་ནང་འཇུག་བྱས་པ་ཡིན་ན། ཨིན་སི་ཊོལ་བྱས་པ་ཡིན་ན། ཨ་ནི་ལས་ཀ་དེ་ཨ་ནི་འདི་མུ་མཐུད་ནས་བྱེད་ཀྱི་རེད། འདི་ངས་གཤམ་ལ་སྟོན་དགོས་རེད་བ། སོང་ཙང་ད་ལྟ་འདི་ངའི་འདི་ག་རེ་རེད། འདི་མེག་རེད་བ། སོང་ཙང་འདི་ནས་མེག་ནང་ལ་ངའི་གི་དྲ་རྒྱ་ཡག་པོ་ཡོད། སོང་ཙང་མེག་ནས་མར་ཕབ་ལེན་ཞུས་ཡིན། དེ་ནས་ང་ཝིན་ཌོ་སི་ལ་ཕར་འཁྱེར། ཁྱེད་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གོ། ད་དེ་ནས་ང་ཚོ་གི་སོཕ་ཝེར་དེ་ཌའུན་ལོཌ་བྱས་ཚར་བའི་གཞུག་གུ་དེ་ལ་ཡ་ང་ཚོ་སོཕ་ཝེར་དེ་ཁ་ཕྱེ་དགོས་འདུག་ཟེར་ན་རོ། འདི་རེད། འདི་ལ་ཡང་ང་ཚོ་གདམ་ག་གསུམ་ཡོད་རེད། སྐད་རིགས་སྣ་ཁ་མི་འདྲ་བ་གསུམ་ལ་གདམ་ག་ཡོད་རེད། དང་པོ་དེ་ག་རེ། བོད་ཡིག་བོད་ཡིག་པར་མ། དེ་ནས་རྒྱ་ཡིག་རེད། དེ་ནས་དབྱིན་ཇི་རེད། ད་སོ་སོ་ག་རེ་འཐད་པ་འདུག་འོ་དེ་སོ་སོ་ཨིན་སི་ཊོལ་བྱས་ན་འགྲིག་གི་རེད། ད་ང་ནམ་རྒྱུན་དབྱིན་ཇི་བེད་སྤྱོད་བཏང་བསྡད་ཡོད་སོང་ཙང་། སོཕ་ཝེར་དེ་གློག་ཀླད་ནང་ལ་མང་ཆེ་དབྱིན་ཇི་ཡིན་པའི་སོང་ཙང་། ད་ང་དབྱིན་ཇི་དེ་ཨིན་སི་ཊོལ་བྱེད་ཀྱི་ཡིན་རེད་བ། འདི་དབྱིན་ཇི་ནང་ལོགས་ལ་ཡང་ནང་གཉིས་འདུག་བ། དེ་ལ་ཡང་setup.exe ལབ་ཡ་དེ་གཞན་པ་ཞིག་འདུག་བ། ད་ང་ཚོ་ཡིས་ག་རེ་ཨིན་སི་ཊོལ་བྱེད་དགོས་ལབ་ན་setup.exe ལབ་ཡ་དེ་བྱེད་དགོས་རེད། འདི་ག་རེ་ལབ་ན། ཝིན་ཌོ་སི་ག་ཅིག་སོཕ་ཝེར་རེད། འདི་མེག་ལ་འགྲོ་གི་མ་རེད། .exe རེད་ད། .exe ལབ་ན་ཝིན་ཌོ་སི་ག་ཅིག་རེད་མ་གཏོགས། ཨ་ནི་མེག་ག་ཅིག་མ་རེད། ཨེ་པལ་གི་ལེབ་ཊོབ་དེ་ཚོ་ག་ལ་མ་རེད། སོང་ཙང་ང་ཚོ་དང་པོ་ག་རེ་བྱེད་དགོས་རེད། འདི་ཌབ་བལ་ཀི་ལིག་བྱས་ནས་ཨིན་སི་ཊོལ་བྱེད་དགོས་རེད་ཡ། ནང་དུ་བཅུག་དགོས་རེད། འདི་བཅུག་དུས་ཨ་ནི་ནེག་སི་ཊི། ཨ་ནི་ནེག་སི་ཊི། ནེག་སི་ཊི། འདི་ལ་ཡང་སོཕ་ཝེར་འདི་ག་རེ་ལབ་ན་UTFC རེད། Universal Tibetan Font Converter ལབ་ནི་རོ། Installing UTFC རེད་དོ། དེ་སྐར་མ་ཁ་ཤས་ཤིག་མ་གཏོགས་འགོར་གི་མ་རེད། སྐར་མ་ལབ་ན་ད་སེ་ཀེན་40། སེ་ཀེན་40 50མ་གཏོགས་འགོར་གི་མ་རེད་དེ། འདི་ནང་ལ་བཅུག་ཚར་གཞུག་ཀམ་པི་ལིཊ། ག་རེ་ཟེར། Installation complete ལབ་ཡོད་དོ། Installation complete ཆགས་ཚར་གཞུག་ཀློ་སི་བྱས། ཀློ་སི་བྱས་ཚར་གཞུག་ད་འདི་ལས་ཀ་ཚར་རེད་བ། འདིའི་རྗེས་ལ་ཡང་ང་ཚོ་གི་འདི་སོཕ་ཝེར་འདི་འདི་རེད། འདི་འདུག་བ། UTFC འདི་སོཕ་ཝེར་འདི་འདི་རེད། ད་ང་ཚོ་གི་ཕའིལ་ད་གིན་འདི་བྱས་བ། འདི་ག་རེ་བྱེད་དགོས་ལབ་ན། དང་པོ་ང་ཚོ་གི་ཕའིལ་འདི་ལས་ཀ་འདི་ནང་ལ་ལས་ཀ་བྱེད་ཡ་ལ་ཡ། དང་པོ་ང་ཚོ་ཕའིལ་འདི་བསྒྱུར་དགོས་རེད། དང་པོ་ང་ཚོ་འདི་ཕའིལ་འདི་ཨོ་པན་བྱེད། ཕའིལ་འདི་ཁ་ཕྱེ་རེད་བ། ཕའིལ་འདི་ཁ་ཕྱེ་ཚར་བའི་གཞུག་ང་ཚོ་ག་རེ་བྱེད་དགོས་རེད། ཕའིལ་འདི་ཡང་བསྐྱར་སེབ་བྱེད་དགོས་རེད། Save as བྱེད་དགོས་རེད། ཕའིལ་ལ་འགྲོ། དེ་ནས་ང་ཚོ་Save as ལ་མནན་དགོས་རེད། Save as དེ་མནན་ཚར་བའི་གཞུག་གུ་དེ་ལ་ང་ཚོ་གི་དེ་Save as type ལབ་ཡ་ཞིག་འདུག་བ། Save as type ལབ་ཡ་དེ་ནང་ལ་ཡང་ང་ཚོ་གི་འདི་བཞག་དགོས་རེད། Rich Text Format ལབ་ཡ་ཞིག་འདུག་བ། དེ་ལ་Rich Text Format ལབ་ཡ་འདི་ལ་བཞག་དགོས་རེད། བཞག་ནས་ང་ཚོ་གི་ད་ཡིག་གཟུགས་དེ་འགྱུར་བ་བཏང་གི་ཡིན་ད་ར། དང་པོ་ང་ཚོ་འདི་ཕའིལ་འདི་ག་པར་བཞག་གི་ཡིན་ལབ་ན། དེ་ཌེསི་ཊོབ་འདུག་བ། ཌེསི་ཊོབ་ལ་བཞག་གི་ཡིན་རེད་བ། ཌེསི་ཊོབ་འདི་ལ་ཡ་ད་འདི་ཕའིལ་202011 ལབ་ན་དང་པོ་ནས་ཡོད་པ་རེད་བ། ས་སྐྱ་202011 འདི་བཞག་གི་མེད། ས་སྐྱ་2000 བཞག་གི་ཡིན་ད་ར། འདི་བཞག་བྱས་ང་ཚོ་གིས་སེབ་བྱེད་ཀྱི་ཡིན་ད་ར། སེབ་བྱས་ཚར་བའི་གཞུག་གུ་འདི་སེབ་བཞག་ན་འགྲིག་གི་རེད། སེབ་བྱས་ཚར་བའི་གཞུག་ད་ལྟ་ང་ཚོ་གི་ཕའིལ་འདི་ག་རེ་རེད་ལབ་ན་འདི་རེད། ས་སྐྱ་2000 ལབ་ཡ་ཞིག་འདུག་སོང་ཙང་འདི་རེད། ད་ང་ཚོ་གིས་འདི་ག་རེ་བྱེད་དགོས་རེད། འདི་ནང་ལ་ང་ཚོ་ཀོན་ཝར་བྱེད་དགོས་རེད། དང་པོ་ང་ཚོ་གིས་དེ་སོཕ་ཝེར་ཀོན་ཝར་ཊར་དེ་ཁ་ཕྱེ། ཁ་ཕྱེ་ཚར་བའི་གཞུག་གུ་ཁྱེད་རང་ག་རེ་གཟིགས་ཀྱི་ལབ་ན། source file དང་ target file ལབ་གཉིས་མཐོང་གི་འདུག་བ། སོང་ཙང་ source file དང་ target file གཉིས་ནང་ལ་དང་པོ་ང་ཚོ་ག་རེ་རེད། source file། source file ལབ་ན་དང་པོ་རང་གི་file ག་འདི་ཅིག་ Unicode ལ་ཚུར་བསྒྱུར་སྙིང་བྲོ་གི་འདུག་འོ་འདི་གི་སྐད་ཆ་བཤད་དགོས་རེད། source file། source file ག་རེ་རེད་ལབ་ན་ང་ཚོ་གི་ས་སྐྱ་2000ལབ་ཡ་དེ་རེད་བ། སོང་ཙང་ encoding ཁོ་གི་ཡིག་གཟུགས་དེ་ག་རེ་རེད་ལབ་པ་ཡིན་ན། ཡིག་གཟུགས་དེ་ TCSC བོད་ཡིག་རེད་བ། ད་ནི་ང་ཚོ་ནང་ལོགས་གཟིགས་ཡིན་པ། TCSC བོད་ཡིག་མ་གཏོགས་ཨ་ནི་གཞན་པ་ཡིག་གཟུགས་ལ་བསྒྱུར་ཐུབ་ཀྱི་མི་འདུག་ཡིག་གཟུགས་གཞན་པ་ལ་བསྒྱུར་མ་ཐུབ་དུས་ཙམ་པ་ད་ང་ཚོ་གི་འདི་བསྒྱུར་དགོས་ཀྱི་རེད། དང་པོ་དེ་ག་རེ། encoding TCRC བོད་ཡིག་ལ་བཞག་དེ་ནས་ file format ག་རེ་རེད་ལབ་ན་ང་ཚོ་གི་ rich text format ལ་ད་ནི་ང་ཚོ་ save བྱས་ཡིན་པ། འོ་འདི་བཞག་དགོས་རེད། འདི་སྐད་ཆ་བཤད་དགོས་རེད། ད་འདི་སྐོར་ལ་སྐད་ཆ་བཤད་དགོས་རེད། དེ་ས་སྐྱ་2000ག་ཅིག་སྐད་ཆ་བཤད་དགོས་རེད། དེ་ནས་ file name ད་ང་ཚོ་གི་འདི་ file འདི་ཚུར་འཁྱེར་དགོས་རེད། འཁྱེར་དུས་ཙམ་པ་ལ་དང་པོ་ང་ཚོ་གི་འདི་ག་པར་འདུག་ས་སྐྱ་2000ལབ་ཡ་ཞིག་འདུག་དེ། སོང་ཙང་འདི་ open བྱེད་དགོས་རེད། ད་འདི་སླེབས་ཚར། ད་ source དེ་ལེན་ཚར། ད་ཅ་ལག་ག་རེ་བསྒྱུར་དགོས་ཡ་ཡིན་མིན་དེ། ད་ག་རེ་ལ་བསྒྱུར་ཡ་ཡིན། འོ་དེ་ target file ན་ང་ཚོ་གི་ད་འདི་བྱས་རེད། ཡིག་གཟུགས་ག་རེ་ལ་བསྒྱུར་ཡ་ཡིན་ལབ་ན་ཡིག་གཟུགས་དེ་ Unicode ལ་བསྒྱུར་ཡ་ཡིན། གལ་སྲིད་ Unicode ལ་བསྒྱུར་བ་ཡིན་ན་ད་ང་ཚོ་གི་སྨོན་ལམ་ UniU ཆེན་ལ་ Uni ལབ་ཡ་ཞིག་འདུག་དེ་ Unicode ལ་དགོས་རེད། སྨོན་ལམ་ Unicode ལ་ཧི་མ་ལ་ཡན་དང་ཨ་ནི་ཇོ་མོ་གླང་མ་དང་ཨ་ནི་ཡིག་གཟུགས་འདྲ་མི་འདྲ་མང་པོ་ཐོན་གྱི་འདུག་བོད་ནས། འདི་ཚང་མ་ལ་ང་ཚོ་བེད་སྤྱོད་བཏང་ཐུབ་དགོས་རེད། བསྒྱུར་ཐུབ་དགོས་རེད། ཕར་ཚུར་ edit བྱེད་དུས་སྐབས་སུ། སོང་ཙང་ Unicode ལ་བཞག་དེ་ནས་ file format དེ་ག་རེ། rich text format རང་འཇགས་བཞག་གི་ཡིན་རེད་བ། དེ་ནས་ང་ཚོ་གིས་ browse ལ་འགྲོ་ནས་ browse ལ་འགྲོ་ནས་ག་པར་བཞག་གི་ཡིན་ལབ་ན། browse ལ་འགྲོ་ནས་ desktop ལ་བཞག་གི་ཡིན། ཨ་ནི་ desktop ན་མིང་ག་རེ་སྤྲད་ཀྱི་ཡིན་ལབ་ན། ཨ་ནི་ས་སྐྱ་དེ་ཕར་བསུབ་བྱས་2000གཅིག་པོ་བཞག་གི་ཡིན་ལབ་ད། དེ་བཞག་ཨ་ནི་ convert བྱེད། ལམ་སང་ཚར་སོང་། དེ་ second་གཅིག་ཡང་འགོར་མ་སོང་། སོང་ཙང་ conversion is done. Okay དེ་ཟེར་བཞག་ན་འགྲིག་གོ། ད་འདི་འདིར་དེ་2000ལབ་ཡ་ཞིག་འདུག་འདི་རེད། ད་ང་ཚོ་གི་འདི་ཡིག་གཟུགས་ཤིག་འདུག་བ། ད་འདུག་སེ་བྱས་ན་ཁ་ཕྱེ་གི་རེད་བ། འདུག་སེ་བྱས་ན་ཁ་ཕྱེ་ཚར་བའི་གཞུག་གུ་དེ་ང་ཚོ་འདི་གཟིགས་པ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ན། འདི་ཡིག་གཟུགས་དེ་ག་རེ་རེད་ཤག Microsoft Himalaya ལ་དང་པོ་ནས་འགྱུར་ཚར་འདུག་བ། འདི་སྔོན་ནས་ད་ལྟ་ང་ཚོ་འདི་ཡིག་གཟུགས་དེ་ག་རེ་རེད་ལབ་ན། TCRC གཡུ་མཚོ་མ་གཏོགས་ཡིག་གཟུགས་གཞན་པ་བསྒྱུར་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་ག་རེ་ཡིག་གཟུགས་དེ་ TCRC Microsoft Himalaya བསྒྱུར་ཚར་འདུག་བ། ད་ང་ཚོ་གཞན་པ་གཟིགས་པ་ཡིན་ན་ Control A ཚང་མ་ select བྱས་རེད་བ། དེ་ནས་ང་ཚོ་ཡིག་གཟུགས་དེ་སྨོན་ལམ་ Uni དབུ་ཆེན་ལ་བསྒྱུར་བ་ན་བསྒྱུར་ཐུབ་ཀྱི་འདུག་བསྒྱུར་ཐུབ་ཀྱི་འདུག་བ། དེ་ག་ནང་བཞིན་ཡིག་གཟུགས་ཆེ་ཆུང་བདམས་ཐུབ་ཀྱི་ཡོད་རེད། ཚང་མ་བྱེད་ཐུབ་ཀྱི་ཡོད་རེད། ད་ནི་ང་ཚོ་གི་ཕའིལ་འདི་ག་རེ་རེད་ལབ་ན་འདི་རེད་བ། འདི་རེད། ས་སྐྱ་202011དང་འདི་ཁ་ཕྱེ་ནས་གཟིགས་པ་ཡིན་ན། འདི་ས་སྐྱ་202011འདི་སྨོན་ལམ་ཡོད་དེ་ TCRC གཡུ་མཚོ་རེད་དོ། ད་འདི་ཡིག་གཟུགས་འདི་ང་ཚོ་ Control A བྱས་ནས་ང་ཚོ་ཡིག་གཟུགས་གཞན་པ་ལ་བསྒྱུར་བ་ཡིན་ན། བསྒྱུར་ཐུབ་ཀྱི་རེད། བསྒྱུར་ཐུབ་ཀྱི་མ་རེད་དེ། ཡིག་གཟུགས་ཚང་མ་དེ་འདྲ་འཐོར་འགྲོ་གི་འདུག་ད་ང་ཚོ་གི་འདི་ད་ལྟ་ང་ཚོས་འདི་སོཕ་ཝེར་འདི་བེད་སྤྱོད་བཏང་བྱས། Universal Tibetan Font Converter ལབ་ཡ་འདི་བེད་སྤྱོད་བཏང་བྱས། ཨ་ནི་ང་ཚོས་ག་རེ་ཆགས་རེད་ལབ་ན། ཡིག་གཟུགས་ག་རེ་ལ་འགྱུར་བ་བཏང་ན་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། སོང་ཙང་འདི་དཀའ་ངལ་འདི་འདུག་སེ་སེལ་དགོས་རེད། ཨ་ནི་རྣམ་པ་ཚོ་འདི་བརྙན་ཐུང་འདི་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་བྱེད། ཨ་ནི་ཁྱེད་རྣམ་པ་ཚོ་ཡི་ཆེད་དུ་ངས་བརྙན་ཐུང་གང་ཡོད་གང་ལེགས། ཨ་ནི་དུས་ཚོད་ག་དུས་རག་དུས་སྐབས་སུ་ཨ་ནི་བཟོས་བྱས་ཨ་ནི་བླུག་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། ཐུགས་རྗེ་ཆེ་གནང་།